རྒྱ་གར་སྐད་དུ། ཨཱརྱ་ག་ཇ་པྲ་ཏང་བནྡ་ག་ཏ་ཀང་ཀང་བྲྀ་ཏ་ཅ་ཁ་ད་ཡ། བོད་སྐད་དུ། འཕགས་པ་ཟངས་ཀྱི་ཆུ་དམར་པོས། གདུག་པའི་ཕྱོགས་ཐམས་ཅད་གནོན་པར་བྱེད་པ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པ་ཐམས་ཅད་ལ་ཕྱག་འཚལ་ལོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའི་ཚོགས་རྣམས་དང་ཉན་ཐོས་སྡེ་དང་དཔུང་དང་བཅས་པ་རྣམས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཤེས་རབ་སེམས་དཔའ་བདེ་བར་གཤེགས་པ་འཇིག་རྟེན་མགོན་པོ་གྱུར་པ་འདུས་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པར་གྱུར་པ་སངས་རྒྱས་སྟོང་གི་ངོ་བོ་ཅན་ལ་ཕྱག་འཚལ་ལོ། དཔལ་ཕྱག་ན་རྡོ་རྗེ་ལ་ཕྱག་འཚལ་ལོ། དེ་སྐད་དེ་སྐད་ཐོས་པ་དོན་གྱིས་ན། བཅོམ་ལྡན་འདས་དམ་པའི་ཚལ་ལ་པདྨ་མཛེས་བྱེད་ས་ཁེབས་པའི་གནས་ཆུ་བོ་ཡན་ལག་བརྒྱད་དང་ལྡན་པའི་འགྲམ་ན་བཞུགས་སོ། ནི་འཁོར་དཔག་ཏུ་མེད་པ་དང་ཐབས་ཅིག་དགེ་སློང་གི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས། དེ་ནས་འཕགས་པ་ཟངས་ཆུ་དམར་པོའི་དངོས་གྲུབ་དྲག་པོའི་ལས་ལ་དབང་མཛད་པ། དེ་ནས་ཐམས་ཅད་ལས་གསོད་པ་ཐོགས་པ་ཀློག་པ་ཁྱེར་བ་ཁྲག་འཇིབ་པ་ཁྲོས་ཡུལ་བ་ཉིན་དེ་བརྒྱད་ལ་གནས་ཁྲོ་བ་མེ་མཆེད་པ་སྦ་ཁོལ་བ་ཁྲོ་ཆུ་ཁོལ་མ་འབབ་ཏུ་བཅུག་པ་བྱང་ལྕགས་ཀྱི་གཟེར་འདེབས་པ་ཡན་ལག་བསྐུམ་པའི་མཐའ་བཞིན་འདུས་པ་དུར་ཁྲོད་དུ་རྒྱུག་པ་ཀླུ་ཆེན་པོ་བརྒྱད་ལ་ནད་གཏོང་བ་ནམ་མཁའ་ལ་ཐིག་འདེབས་པ། ས་ལ་སུབ་བཞི་རུ་གས་པ་ཟངས་ཀྱི་ལུས་ལ་བྱ་ཁྱུང་གི་མགོ་ཡོད་པ། ཀླད་པ་ལ་ཟ་བ་ཟངས་ཀྱི་མཆུ་འདོམ་990ཡོད་པ། ཟས་སུ་ཀླུ་རིགས་བཞི་ཟ་བ། སྐོམ་དུ་ཆུ་སེར་དང་ཁྲག་གསོལ་བ། གཅན་གཟན་དམར་ལ་བདག་མེད་དུ་འདྲེས་པ། ལ་བ་མུར་བ་རྐང་ལ་གདགས་པ། རོ་མྱགས་ཀྱི་ནད་གློ་བུར་དུ་གཏོང་བ། ཁམས་གསུམ་ཞེ་ལ་གནོན་པ། སྐྱེ་འདྲེ་འཇིགས་པའི་དུས་དུག་འཐུལ་བ། མར་ལ་དམྱལ་བའི་འདར་ལ་འཁྲུགས་པ། ཡར་ལ་སྲིད་པའི་སྟེང་དུ་ཕུག་པ། གཉན་རིགས་6000གཤོག་པ་ལ་འཆང་བ། ཀླུ་རིགས་སྟོང་ཕྲག་ཁོང་ན་ཉལ་བ། དེ་ལྟ་བུའི་འཇིགས་པའི་ཆ་ལུགས་ཅན་དང་ཡ་ང་ཐབས་ཅིག་གོ། དེ་ནས་བཅོམ་ལྡན་འདས་དཀའ་ཐུབ་མཛད་པ་ལ་དཔལ་ཕྱག་ན་རྡོ་རྗེས་གསོལ་པ། བདེ་བར་གཤེགས་པ་འགྲོ་བ་དྲུག་ལ་ཐུགས་རྗེས་གཟུང་དུ་གསོལ། ཉོན་མོངས་པའི་ནད་ལས་ཐར་བར་མཛད་དུ་གསོལ། འདོད་ཆགས་ཀྱི་ནད་ལས་ཐར་བར་མཛད་དུ་གསོལ། ཞེ་སྡང་གི་མེ་བསལ་དུ་གསོལ། ང་རྒྱལ་གྱི་ཁྲག་བསྙལ་དུ་གསོལ། གཏི་མུག་གི་མུན་པ་བསལ་དུ་གསོལ། གདུག་པའི་ནད་ལས་བསྒྲལ་དུ་གསོལ། གདོན་སྟོང་ཕྲག་84ལས་བསྒྲལ་དུ་གསོལ། ཞེས་ཞུས་པས་ཐུགས་རྗེས་གཟིགས་ནས་གནང་བར་མཛད་དོ། དཔལ་ཕྱག་ན་རྡོ་རྗེ་ཉོན་མོངས་པ་ཅན་དང་ནད་འདོད་པ་ཅན་གྱིས་མནར་བ། ལུས་ཉམས་པ་ཐམས་ཅད་དང་དམ་ལས་འདས་པ། དམ་ཚིག་ཉམས་པ། ནད་ཀྱིས་གདུངས་པ། སྲེད་པའི་སྲད་བུས་བཅིངས་པ་ཐམས་ཅད་ང་ལ་ཉོན་ཅིག་ངའི་གན་དུ་མྱུར་བར་ཤོག་ཅིག་ངའི་ཞལ་དུ་གདམས་པ་པོ་ཞེས་བཀའ་སྩལ་ཏོ། དེ་ནས་ཕྱག་ན་རྡོ་རྗེ་ལམ་སེང་སྡེ་བརྒྱད་ཀྱི་གམ་དུ་ཕྱིན་ཏེ་རྒྱལ་བའི་བཀའ་ལ་ཉོན། རྒྱལ་བའི་སྐུ་ལ་ལྟོས། མྱུར་བ་མྱུར་བར་དེངས་ཞེས་བྱས་པས་ནི་ཀླུ་བ་སུ་ཏ་བྲམ་ཟེའི་རིགས་ལ་ཕྱག་ན་རྡོ་རྗེ། ང་སུ་ཡིན། ཆ་མེད་དམ་བྱས་པས་ང་ལ་ཆ་མེད་དོ། ཁྱོད་ལ་ང་མི་བསྙེན་ཏོ། མི་ཐོས་སོ། ང་ནི་སྟོབས་ཆེན་ཡིན་ནོ། ཁྱད་པར་ཅན་ཡིན་ནོ། ཤུགས་ཆེན་ཡིན་ནོ། ངའི་འཁོར་རྣམས་ཀྱང་སྟོབས་དང་ལྡན་པ་ཡོད་དོ་ཞེས་ཟེར་རོ། ཕྱག་ན་རྡོ་རྗེས་ཁྱོད་ལ་ནུས་པ་ཅི་ཡོད་བྱས་པས། ངས་ཁྱོད་ལ་ཁ་རླངས་ཤིག་བཏང་གིས་སྡོད་ཅིག་ཟེར་ཏེ་ཕྱག་ན་རྡོ་རྗེ་རང་ཐད་དུ་འདུག་པས་ནི་ཀླུ་བ་སུ་ཏས་ཁ་རླངས་བུམ་པ་ཞིག་བཏང་བས་ནི་ཕྱག་ན་རྡོ་རྗེ་ལ་ཤུ་བ་ཐུག་ཐུག་ཏུ་བྱུང་ངོ་། དེ་ནས་ཕྱག་ན་རྡོ་རྗེ་ཐུགས་སྟོབས་སྐྱེས་ཏེ་ཁྱོད་སྟོབས་པོ་ཆེ་ནི་ཅི་འདུག་པ་ཇི་སྐད་བྱ་བ་ཡིན་བྱས་པས། ང་ནི་ཀླུའི་རྒྱལ་པོ་བྲམ་ཟེ་རིན་པོ་ཆེ་བ་སུ་ཏ་ཞེས་བྱ་བ་ཡིན་ནོ། ང་ལ་དུག་རྣམ་པ་ལྔ་ཡང་ཡོད་དོ། གདོན་སྟོང་ཕྲག་84ཡང་ངའི་འཁོར་ཡིན་ནོ་ཞེས་ཟེར་རོ། དེ་ནས་དཔལ་ཕྱག་ན་རྡོ་རྗེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཞུས་སོ། རྒྱལ་བའི་བཀའ་ལ་ཉོན་ཅིག་དམ་ལས་མ་འདའ། དངོས་གྲུབ་སྦྱིན་པས་ནི། ལྷ་སྲིན་སྡེ་བརྒྱད་འདིར་འདུས་བྱས་པས། བདག་ཅག་མ་ཉན་ཅིང་ལུས་ལ་རྨ་མང་པོ་བྱུང་ངོ་། ནི་ཁ་རླངས་ཀྱང་ཐུག་ཏུ་ནི་ཡོང་བས་སེམས་ཅན་གཅིག་དང་ལུས་པོ་མེ་འདྲ་བ། མིག་ཤེལ་འདྲ་བ། སྐྲ་སྦྲུལ་དུ་འདུག་པ། སོ་ཆུ་སྲིན་དུ་འདུག་པ། ལྟེ་བ་ནས་ཉི་ཟླའི་འོད་འཕྲོ་བ། རྐང་ལག་ཙན་དན་གྱི་བེ་ཅོན་དུ་འཆང་སྣང་བ། སྦྲུལ་ལ་གསེར་ཁྲས་ནི་ཞགས་པ་བྱས་པ། ནག་རིས་སྟོད་དཀྲིས་པ། སྔོ་ཁྲས་ནི་དཀར་ནི་ནི་ལྷས་པ། དཀར་ཁྲས་ཚིགས་བཞི་དཀྲིས་པ། སྨུག་ཁྲས་གདན་དུ་བྱས་པ། ས་བདག་ནག་པོས་གདན་དུ་བྱས་པ། ས་བདག་དཀར་པོས་ཞབས་ནས་བཏེགས། གཉན་སྡེ་བརྒྱད་བྱ་ལ་བསྐོར་བ། རྒྱ་མཚོ་ཁོལ་མ་ལ་ཉལ་བ། ལུས་པོ་ནི་དཔག་ཚད་ཕྱེད་དང་ལྔ་ཡོད་པ། མགོ་ལུས་ཐམས་ཅད་མིག་ཏུ་ཡོད་པ། འདི་ན་གནས་ཀྱི་ཡུལ་ལུས་མེད་པ། ཟ་བའི་ཟས་མེད་པ། འདྲེན་པའི་མདའ་མེད་པ། སྟེང་གི་ལྷ་ལ་གནོད་པ། འོག་གི་ཀླུ་ལ་དྲ་བ། བར་གྱི་བཙན་ལ་འོ་དོད་གཏོང་བ། དེ་འདྲ་བ་ཅིག་ཏུ་བྱས་ཏེ་འདུག་པ་ལས་ཕྱག་ན་རྡོ་རྗེ་ལོག་དུས་ན་ལྟ་རུ་ཡོང་བ་ལ་སླར་ཡང་ལོག་སྟེ་དཔལ་ཕྱག་ན་རྡོ་རྗེ་བཅོམ་ལྡན་འདས་ལ་ཞུས་པས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཁྱོད་སོང་ལ་དེ་སུ་ཡིན་དྲིས་ལ་ཤོག་ཅིག་གསུངས་པ། དེ་ནས་དཔལ་ཕྱག་ན་རྡོ་རྗེ་ཁོའི་གན་དུ་ཕྱིན་ནས་ཁྱོད་གང་ན་ཡོད་པ། ཁྱོད་ནི་ཇི་སྐད་བྱ་བ་ཡིན་དྲིས་པས། ཁོས་ང་ནི་ང་བ་སུ་ཏ་ནག་པོ་བྱ་བ་ནད་ཀྱི་བདག་པོ་ཡིན། རིམས་ཐལ་དང་མཆིན་ནད་དང་གློ་ནད་དང་ཁྲག་ནད་ཐམས་ཅད་ང་ལ་ཡོད། བྲམ་ཟེ་རིགས་ཐམས་ཅད་ཀྱི་བདག་པོ་ཡིན་ནོ་ཞེས་ཟེར་རོ། འོ་ན་ཁྱོད་རྒྱལ་བའི་བཀའ་ལ་མི་ཉན་ནམ་བྱས་པས། ང་རང་བས་ཀྱང་ལྷག་པ་མེད་པས་མི་ཉན་ནོ། ཁྱོད་རང་མྱུར་བར་སོང་ན་ ནས་འདོད་དམ་མི་འདོད་ཟེར་བས་ཕྱག་ན་རྡོ་རྗེ་ལུས་འདར་ཤུམ་བྱས་ཏེ་དེ་ལས་ཕྱིར་བཀྱེད་འདུག་དེར་ནས་ཀླུ་ནར་པད་ལ་ཕྱག་ན་རྡོ་རྗེ་ལ་ཁྱོད་སུ་ཡིན་ཟེར་རུ་ཕྱག་ན་རྡོ་རྗེ་གསང་སྟེ་ང་རང་ཐེ་ཅིག་ཡིན་ནོ། ང་ལ་སྟོབས་ཀྱང་མེད་དོ། ཤུགས་ཀྱང་མེད། འཁོར་ཀྱང་མེད། ཅི་ཡང་མེད་དོ་བྱས་པས། འོ་ན་ང་ལ་ཉོན་ཟེར་ཞིང་ཁྱོད་ཅི་བྱེད་ནས་བྱས་པས། ང་ནི་གདུག་པའི་གནས་མེད་པར་བྱེད་པ་ཐམས་ཅད་དབང་དུ་སྡུད་པ་དྲག་པོའི་རིག་སྔགས་མེ་རི་དམར་པོ་ཞེས་བྱ་བ་འཆད་དོ་ཞེས་ཟེར་རོ། ཁྱོད་ཀྱིས་སུ་ལ་བསླབ་པ་དབང་སུ་ལ་ནོད་ཐེག་པ་ལ་ཞུགས་སམ་བཀའ་ལས་ཉན་ནམ་ལུང་ལས་དྲངས་སམ་བྱས་པས། ངའི་སྟོན་པ་ནི་ང་རང་ཡིན། ང་ནི་ངའི་བཀའ་ལ་ང་རང་ཉན་ནོ། འོ་ན་ཁྱོད་སུ་ལ་གནོད། སུ་ལ་ཕན་བྱེད་པས་ནི་འགྲེང་མི་ལ་གནོད་དེ་ནད་དུ་རོ་མྱགས་གཏོང་གུར་ཕྱུགས་ལ་གནོད་དེ་བླ་ཤི་འགེབས་པའི་སྲོག་ཆགས་ལ་ལྟས་ངན་པ་བརྒྱད་གཏོང་ངོ་། ཕན་པ་ནི་ཀླུ་ཆེན་པོ་བརྒྱད་ལ་ཕན་ནོ། དེ་ནི་དཔལ་ལས་ཕྱག་ན་རྡོ་རྗེ་བདག་མེད་དུ་འདྲེ་དུ་བལྟས་པས་བ་སུ་དང་དེས་ཁ་རླངས་ཤིག་ཕྱག་ན་རྡོ་རྗེ་ལ་སྡང་བའི་ཤུ་བ་ཐོར་ཐོར་བྱུང་བས་བྲེད་དོ། ཕྱག་ན་རྡོ་རྗེ་བཅོམ་ལྡན་འདས་ལ་འདི་འདྲ་ཅིག་བདག་ལ་ན་འདིའི་དབང་དུ་བསྡུས་ན་མཐུ་དཔག་ཏུ་མེད་པ་འབྱུང་བར་ངེས་སོ། དབང་དུ་མ་བསྡུས་ན་འཇིག་རྟེན་འདི་ཕུང་བར་གདའ་ན་ཐུགས་རྗེ་ཅན་མངའ་ཞུས་པས་བཅོམ་ལྡན་འདས་ཀྱིས་གསུངས་པ། དེ་ནི་ཀླུའི་རྒྱལ་པོ་བ་སུ་དང་མེ་མ་མུར་ནག་པོའི་ཁ་རླངས་ཅན་བྱ་བ་ཡིན་ཏེ། ནད་990་ལ་དབང་བྱེད་པ་ཡིན་པས་འཇིག་རྟེན་འདི་ཕུང་བར་འགྱུར་བས། འདི་ལ་གནས་པའི་སྔགས་དང་བསྙེན་པ་དང་སྒྲུབ་པ་དང་འཇིག་རྟེན་ལ་ཕན་པའི་ཆོས་ངས་བཤད་དོ། འཁོར་འདུས་པ་ཐམས་ཅད་ཉོན་ཅིག་ཆོངས་ཤིག་ལྷོགས་ཤིག་སྒོམས་ཤིག་ཅེས་གསུངས་སོ། དེ་ནས་འཁོར་འདུས་པ་ཐམས་ཅད་དགའ་སྟེ་ཐལ་མོ་སྦྱར་ནས་ཞུས་པས། དཔག་བསམ་གྱི་ཆུ་དམར་པོ་ཞེས་བྱ་བའི་གཟུངས་སྔགས་དྲག་པོ་ཐོག་འབབ་པ་མི་བཟད་པའི་འོད་འཕྲོ་བ་བདུད་རྩི་ཆར་འབེབས་པ་ལྷ་འདྲེ་ཁ་བཅིངས་པ་ཚེ་དང་སྲོག་ལ་བྱིན་ནུས་ཆེ་བ་ཁམས་གསུམ་གྱི་སྨན་པ་ཉོན་མོངས་པའི་སིལ་ཡབ་པ་ཚ་གྲང་རྣམ་པ་བརྒྱད་ཀྱི་འཁྱག་ཤུན་ལ་ཐིམ་པ་ནད་སྣ་དགུ་ལ་མི་འབྲལ་བའི་སྨན་དུ་ཆེ་བ་གདོན་ནི་མ་རུངས་པ་བཟློག་པ་ཐེག་པའི་ཆོས་སྒྲ་དང་དབེན་གནས་རྣམས་ལ་སྡོང་གྲོགས་མཛད་པ་དམ་ཚིག་ཅན་ལ་ཁྱད་པར་དུ་བྱེད་པ་ཀླུ་ཐམས་ཅད་ཀྱི་གཉེན་པོ་ས་བདག་ཀུན་གྱི་སྙིང་དུམ་བུ་སྟོང་དུ་ཐུབ་པ་གཉན་ཀུན་གྱི་གནས་ཁ་སྐྱེངས་ནས་སྟོང་པ་མཛེ་ནད་ཀུན་ལ་དཔྱིས་ཕྱིན་པ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་གཟུངས་མཐའ་མི་ཕྱེད་པའི་གཏེར་ཆེན་པོ་འཕགས་པ་ཟངས་ཆུ་དམར་པོ་ཞེས་བྱ་བའི་གཟུངས་སྔགས་བདེན་པར་ངེས་པ་ཆོས་ཀྱི་ཕུང་པོ་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཤིན་ཏུ་ཆེད་དུ་སྤྱོད་པར་ནི་འདོད་པ་དང་གཟུངས་འདོན་པར་འདོད་པ་དང་མཐུ་སྒྲུབ་པར་འདོད་པས་འདི་ལྟར་ནི་སྒྲུབ་པར་བྱ་སྟེ། དང་པོ་བདག་ཉིད་ལྷའི་རྣལ་འབྱོར་དུ་བྱ་བ་དེའི་རྗེས་ལ། དག་པ་རྣམ་པ་གསུམ་གྱིས་སྦྱང་ངོ་། སྔགས་དང་བཟླས་བརྗོད་བར་མི་གཅོད་དོ། སྒྲུབ་པའི་ལས་ལ་དཀྱིལ་འཁོར་ན་ཟླ་གང་གྲུ་བཞི་ལ་པདྨ་འདབ་མ་16་པར་བྱའོ། ན་འདབ་མ་རེ་ལ་ལྷ་རེའོ། དེའི་ཕྱི་མ་ལ་བ་སུ་དང་16་དེའི་ཕྱི་རིམ་ལ། ཡི་གེ་ཛ་16་སྒོ་ཤར་དུ་རྒྱལ་རིགས་ལྷོ་སྒོར་ནི་རྗེ་རིགས་ནུབ་སྒོར་ནི་བྲམ་ཟེ་རིགས་ཀྱི་བྱང་སྒོར་འདུལ་བ་དང་། ཟུར་བཞི་ལ་རྨ་བྱ་རེ་ལྷོ་བཞི་ལ་ཆུ་སྲིན་རེ་ཕོ་བྲང་ལ་རིགས་ལྔ་རྡོ་རྗེ་སེམས་དཔའི་དབུ་རྒྱན་དུ་རྒྱལ་རིགས་དང་ས་བདག་ཁྲ་བོ་དོན་གྲུབ་པའི་དབུ་རྒྱན་དུ་དམངས་རིགས་དང་གཉན་གདོང་གཉིས་བཅིངས་སོ། དེ་ལྟར་ན་བསྙེན་སྒྲུབ་ཚད་དུ་ཕྱིན་པར་བྱའོ། དེ་ནས་བཅོམ་ལྡན་འདས་ལ་དཔལ་ཕྱག་ན་རྡོ་རྗེས་གསོལ་པ། ཀླུ་རྣམས་སྔགས་ཀྱི་དངོས་གྲུབ་ཀྱི་གནས་ལ་དབབ་ཏུ་གསོལ་ལོ་ཞེས་ཞུས་པས་གནང་ངོ་། དེ་ནས་ཕྱག་ན་རྡོ་རྗེས་གསོལ་པ། ཐམས་ཅད་མཁྱེན་པའི་མངའ་བདག་ཉིད། རྫུ་འཕྲུལ་ལྡན་པས་འགྲོ་བ་དྲུག་ལ་གཟིགས། ཐུན་མོང་མ་ཡིན་སྐུ་མཆོག་བསྟན་དུ་གསོལ་ལོ། ཐུགས་རྗེས་གདུལ་དཀའ་མཐའ་དག་འདུལ་མཛད་པ། བདུད་རྩིས་སེམས་ཅན་འགྲོ་བ་གསོ་མཛད་ཅིང་། སྨན་པའི་མཆོག་ལ་བདག་ནི་ཕྱག་འཚལ་ལོ། བདུད་རྩི་ལྟ་བུའི་གསོ་མཛད་དགའ་བ་ཆེ། ཀུན་ལ་བྱམས་ལྡན་ཐུགས་མངའ་སྟོབས་དང་ལྡན། ཤཱཀྱའི་སྐུ་ཡི་བདེན་པའི་དོན་ལ་དགོངས། ཕན་པ་མང་པོས་སྡུག་བསྔལ་མཐའ་དག་འཇོམས་པ། གདུག་པ་དབང་དུ་དཔག་བསམ་ཤིང་ལྟ་བུ། ཉོན་མོངས་སེལ་མཛད་སྐུ་ལ་ཕྱག་འཚལ་ལོ། ཞེས་བསྟོད་ནས་ཞུས་པས་གནང་ངོ་། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་དག་ང་ལ་ཉོན་ཅིག་གསུངས་ནས་དཔག་བསམ་ཤིང་གི་རྩེ་མོར་གཤེགས་ཏེ་འཕགས་པ་ཟངས་ཆུ་དམར་པོ་ཞེས་བགྱི་བའི་གཟུངས་ཀྱི་ཆོས་བཤད་དོ། དེ་ནས་ཉན་པ་པོ་མང་པོ་ཡོང་ན་ཡང་བ་སུ་དང་བྲམ་ཟེ་མ་འོངས་ཏེ་དཔལ་ལ་ཕྱག་ན་རྡོ་རྗེ་གང་དུ་བརྩེ་བ་ལས་རྒྱ་མཚོས་བསྟན་ཞིང་ཡོངས་འདུ་ས་རྡུལ་གྱི་འགྲམ་ན་འདུག་པ་མཐོང་སྟེ་རྒྱལ་བའི་བཀའ་བྱུང་ན་ཁྱོད་ཉན་ནམ་བྱས་པས། རྒྱལ་བ་སུ་ཡིན་ཇི་སྐད་བྱ་བ་ཡིན་ཟེར་རོ། དེར་དཔལ་ལ་ཕྱག་ན་རྡོ་རྗེ་རྒྱལ་བ་ཤཱཀྱ་ཐུབ་པ་ཡིན། རྫུན་ནི་མ་ཟེར་མི་རུང་ངོ་། མགོ་འགས་པ་ཡིན་ནི་མིག་འགྲིལ་བ་ཡིན་ནི་སྙིང་འབྱིན་པ་ཡིན་ནི་ཉམས་པར་འགྱུར་རོ་བྱས་པས། འོ་ན་ངས་མ་མཐོང་ངོ་། ང་རང་བས་ལྷག་པ་མེད་དོ། ཕྱག་ན་རྡོ་རྗེས་གསུངས་པ། བཀའ་ཡི་ཆད་པ་ཡོད་དོ་ངེས་པར་ཡོང་ངོ་གསུངས་པས། བྲམ་ཟེ་རེ་ན་རེ་ངས་ཁྱོད་ཀྱི་རྒྱལ་བ་ལ་ཁ་རླངས་ཤིག་བཏང་གི་དེ་མ་ཉན་ན་ང་སླེབས་ཡོང་གི་ཟེར་རོ། དེར་སོང་ངོ་། དེ་ནས་ཕྱག་ན་རྡོ་རྗེས་གསོལ་པ། ཀྱེ་མ་བཅོམ་ལྡན་འདས་འདི་ནི་མཚམས་མ་འདུལ་བར་གདའ་བས་དགོངས་པ་མ་ཡལ་བར་མཛོད་ཅིག་ཅེས་ཞུས་ནས་སླར་ལོག་སྟེ་བལྟས་པས། བ་སུ་ཏ་དེ་མགོ་ལུས་ཐམས་ཅད་མིག་གིས་གང་ང་སྦྲུལ་སྔོན་པོ་སྟོང་གིས་སྐྲ་བྱས་པ་ནག་པོ་ཁྲི་སེར་ནི་རལ་ཁ་གྱེན་ལྷ་སྲིན་སྡེ་བརྒྱད་བྲན་དུ་ནི་འཁོལ་ཞིང་བྱུང་སྟེ། ང་རོས་ནི་འཇིག་རྟེན་སྒུར་སྒུར་ཡོམ་ཡོམ་པོར་བཏང་ངོ་། དེ་ནས་ཁ་རླངས་བུང་ཆེར་བཏང་བས་ཐང་ཆད་ཆེམ་ཆེམ་ནས་འཁོད་དོ། དེ་ནས་ཤཱཀྱ་ཐུབ་པས་གཏམ་མ་དྲིས་སོ། ཁྱོད་སུ་ཡིན་གང་ནས་ཡོང་དྲིས་པས་སྐད་མ་སྟེར་ཏེ་དགོངས་པ་མཛད་ནས་ང་ལ་གཏམ་མི་སྟེར་བ་འདི་དབང་དུ་བསྡུའོ་སྙམ་དུ་དགོངས་ནས། ཁུ་ཡིས་བཏབ་ཅིང་ཁོངས་སུ་བལྟས་པ་ལས། བ་སུ་ཏ་བརྒྱལ་ནས་འདྲེད་དེ་འདུག་པ་མཐོང་ངོ་། དེ་ནས་བ་སུ་ཏ་དེ་ལངས་ནས་ང་བས་ཀྱང་ཁྱོད་མཐུ་ཆེའོ། ང་ནི་འཕྲལ་དུ་དངངས་ངོ་། འདར་རོ། འཇིགས་སོ། ཁྱོད་ལ་ཕྱག་འཚལ་ལོ་ཞེས་ཟེར་རོ། དེ་ནས་བཅོམ་ལྡན་འདས་ཀྱིས་ངས་ཁྱོད་ལ་ཆོས་བཤད། ཉོན་ཅིག་གསུངས་པས། འོ་ན་ངས་ཞག་གསུམ་འགྲོ་ཞེ་ན། ལྷ་སྲིན་སྡེ་བརྒྱད་བྲན་ལ་མྱུར་བར་ཡོང་གིས་སྡོད་ཅིག་ཟེར་རོ། དེ་ནས་བཅོམ་ལྡན་འདས་ཀྱིས་དཔལ་ཕྱག་ན་རྡོ་རྗེ་ལ་གསུངས་པ། འདི་ལ་མེན་གུལ་གྱི་རྨ་ཐོད་ཅིག་འདི་དམ་ལ་མ་ཐོགས་ན་འཇིག་རྟེན་མེས་སྟོངས་སོ་ཞེས་གསུངས་སོ། དེ་ནས་བ་སུ་ཏ་འཁོར་དང་བཅས་པ་ཡོངས་སུ་ཕྱག་ན་རྡོ་རྗེ་བ་སུའི་མིག་ལ་ཕྱག་རེ་བྱས་པས་ཕྱག་ཀོང་གིས་སོང་ངོ་། འཇིགས་པ་སྐྱེས་ཏེ་རིའི་རྡོ་བ་ལ་བཞུགས་པས་ངའི་རྣ་ལ་ཡོ་ག་ལ་ཟངས་ཀྱི་ཆུ་བཤད་ཀྱིས་ཉོན་ཅིག་གསུངས་པས། བྲམ་ཟེ་བ་སུ་ཏ་ན་རེ་བདག་རྒས་པར་འགྱུར་བས་མི་བྱའོ་ཞེས་ཟེར་རོ། དེ་ཅི་ཉེས་བྱས་པས། འདི་ནི་གཉེན་དེ་ཡིད་ཀྱི་སྙིང་འདོན་པ་མགོ་བོ་ནས་རྒས་པར་འགྱུར་བ་ཡིན་ཏེ་ང་མི་དགའོ་ཞེས་ཟེར་ཏེ་རྒྱ་མཚོའི་གཏིང་དུ་སོང་ངོ་། དེ་ནས་དཔལ་ཕྱག་ན་རྡོ་རྗེས་སྔགས་པ་ཅིག་སྤྲད་དེ་འགུགས་སུ་བཏང་ངམ། བ་སུ་འགུགས་སུ་ནུས་སུ་བཏང་ཞེས་པས་ཤེས་དུར་ཤེས་ནས་ཕྱག་ན་རྡོ་རྗེ་སླར་ལོག་ལ་སོང་ཞིག་ལྕགས་ཀྱི་སྡིག་པ་མགོ་དགུ་པ་ཅིག་ལ་མངགས་ཏེ་གང་ན་འདུག་པར་ན་དཀྲུགས་ལ་ཤོག་ཅེས་གསུངས་པས་དེ་བྱེད་མ་ནུས་ཏེ། ཡང་ཤཱཀྱ་ཐུབ་པས་བྱ་ཁྱུང་རབ་བརྟན་བྱ་བ་ཟས་སུ་བློ་རིག་ཟ་བ་སྐོམ་དུ་ཆུ་སེར་དང་ཁྲག་འཇིབ་པ་འདི་སྟོབས་དང་ལྡན་པས་འདི་བཏང་ངོ་ཞེས་གསུངས་པས་བྱ་ཁྱུང་རབ་བརྟན་ཞེས་བྱ་བ་དེ་དགའ་ནས་སེ་གོལ་གྱིས་གཏོགས་པ་ཙམ་གྱིས་དམྱལ་བ་འདར་ལ་ལྷན་གྱིས་ཕྱིན་ཏེ་བལྟས་པ་ལས་བ་སུ་ཏའི་རྒྱལ་པོ་དེ་མིར་གྱུར་ནས་ཐོན་པ་ཙམ་དུ་དངངས་ཏེ་སུ་ཡིན་འདྲི་བ་ལ་ཡང་མ་ནུས་པ་ལས་བྱ་ཁྱུང་རབ་བརྟན་དེ་བ་སུ་ཏའི་སྤྱི་བོ་ནས་བཟུང་ནས་བཏེགས་པས་མ་ཐེག་སྟེ་བ་སུ་ཏ་ན་རེ་ཁྱོད་སྡོད་དང་སུ་ཡིན་བཏང་། སུ་ཡིན་ནི་ཆོ་འཕྲུལ་ཡིན་ཟེར་རོ། དེར་བྱ་ཁྱུང་ན་རེ་ང་ཤཱཀྱ་ཐུབ་པས་བཏང་བ་ཡིན་ནི་ང་ནི་ཀླུ་རིགས་ཐམས་ཅད་ཟ་བ་ཡིན་ནི་ང་ལ་ཟས་སུ་ཀླུ་ལས་མེད། ངའི་མིང་ནི་བྱ་ཁྱུང་ག་རུ་ཏྲ་བྱ་བ་ཡིན་ཞེས་བྱས་པས། འོ་ན་ངས་ཁྱོད་ལ་མགྲོན་ཅིག་བྱ་ཡིས་སྡོད་ཅིག་ཟེར་རོ། ནས་བྱ་ཁྱུང་དེ་དེ་ཙམ་ན་ཁོ་ཡིས་ཆུ་སྲིན་གྱི་རོ་ཆེན་པོ་ཞིག་བྱིན་པས་ཆུ་སྲིན་མྱོང་བ་ཚུགས་ཡང་མི་ཕྱེད་པར་འདུག་པས་ན་བ་སུ་ཏ་ཁྲོས་ཏེ་བྱ་ཁྱུང་གི་ཆུ་སྲིན་ཆེན་པོ་དེ་ཁོག་པ་རང་པོ་དེ་མིད་ནས་སོང་ངོ་། དེར་བྱ་ཁྱུང་གིས་ད་གདོང་རྒྱལ་བའི་བཀའ་ལ་ཉོན་བྱས་པས་ནི་མི་འགྲོ་ཟེར་རོ། དེར་བྱ་ཁྱུང་གིས་འོ་ན་ང་ནི་ཁྱོད་ཟའོ་འཆའོ་མུ་རུ་འཐག་གོ་ཁྱེར་རོ་སྦྲུལ་དུ་བྱས་པས་ནི་ཁོ་ན་རེ་སྙིང་རྗེ་ཅིག་ཀྱང་མེད་དམ་ཟེར་རོ། ན་བོ་ན་མི་ཟས་མི་ཟ་ཡི་འདོད་ལ་ཞུགས་བྱས་པས། དེར་ནི་བྲམ་ཟེ་རིགས་ཐམས་ཅད་འདུས་སོ། བྱ་ཁྱུང་ན་རེ་ཁྱོད་མགྱོགས་པར་མི་འགྲོ་ན་ང་འགྲོ་ཟེར་ཏེ་ལངས་ནས་ནི་ཆུ་ཟླར་གཤོག་པ་བཀྲུ། སྡེར་མོ་བགྲད་པས་གཉེན་སྡེ་བརྒྱད་དང་བཅས་པ་འགྲོགས་ཏེ་སུ་ཞིག་ཟེར་ཞེས་ཟེར་ཞིང་བལྟས་པས་བྱ་ཁྱུང་མཐོང་བ་ཙམ་གྱིས་བརྒྱལ་ལོ་ཞེས་ཞུས་སོ། བཅོམ་ལྡན་འདས་ཀྱིས་གནང་ངོ་། རྒྱལ་བའི་ཞལ་དུ་གསོལ་ལོ། བསྟན་དུ་གསོལ་ལོ་ཞེས་ཞུས་པས། དེ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ངས་ཟངས་ཆུ་དམར་པོའི་ཆོས་བཤད་ཀྱིས་དམ་ལས་མ་འདའ་ཞིག་བཀའ་ལས་ནི་མ་ལྐུགས་ཤིག་ཅེས་གསུངས་པས་ནི་བ་སུ་ཏའི་རྒྱལ་པོ་དེས་བཅོམ་ལྡན་འདས་ལ་གསོལ་པ། བདག་ནི་རང་གི་སྙིང་པོ་ཡང་འབུལ་ལོ། གང་དགོངས་པ་མཛད་དུ་གསོལ་ལོ་ཞེས་ཟེར་རོ། དེ་ནས་འཁོར་ཐམས་ཅད་འདུས་ཏེ་མདུན་ནས་མཉན་ནོ། བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཟངས་ཆུ་དམར་པོའི་གཟུངས་ཀྱི་ཆོས་བཤད་དོ། རིག་སྔགས་འདི་ལ་སུ་ཉན་པས་ནི་མགོ། སུ་མ་ཉན་པས་མགོ་རྒས་སོ། མིག་གི་འབྲུ་ལོ་ལུས་རོ་མྱགས་སུ་འགྲོ། འདི་ཉན་ཅིང་དད་པ་ཀུན་ནས་ཚེ་རིང་བ་དང་ནད་མེད་པ་དང་བསམ་པ་ཐམས་ཅད་འགྲུབ་པར་དག་གོ། དངོས་གྲུབ་ཀུན་ནས་སྟེར་བར་འགྱུར་རོ་ཞེས་བཀའ་སྩལ་པ་དང་། ཨོཾ་ཧཱུྃ་པྲ་མ་ཧྲི་ཨ་ཏ་ཐཱ་ག་ཏ་ན་ན་ག་ཧྲི་ད་ཡ། ཏ་ཐཱ་ག་ཏ་ན་མ་དྷ་མ་ཡ། ཏ་ཐཱ་ག་ཏེ་རཱ་ཛ་སི་ལྷན་ནན་བུ་ཏྱ་བུ་ཏྱ་ན་རཱ་ཛ་ཤ་ལ་པ་རི་པ་རི་ལི་རམ་ན་ག་ཧུ་ཡ་བད་པོ་བམ་ད་སོ་བ་གུ་ཡ་རཱ་ཛ་ལ་སྭཱ་ཧཱ། ཧྲིམ་ཧྲིམ་ཀ་རུ་ཀ་ལ་ཧྲིམ་ཧྲིམ་ཧྲུམ་ཨོཾ་ཧྲཱིཿ་ཨོཾ་པྲ་ཙ་ལ་པྲ་ཙ་ལ་ཀ་ལ་ཀ་ལ་ཡ་ཡ་ཙ་ཏུ་མ་ད་ཀོ་ལ་ཀ་རུ་ཁ་ན་ག་ན་ཁ་བ་སུ་ཏ་རེང་རེང་པ་ར་ལ་པོ་པ་མ་ཤེ་ཡང་ཤེ་ཡང་སོ་བ། དེ་ནས་དཔལ་ཕྱག་ན་རྡོ་རྗེ་འོ་དོད་ལན་གསུམ་བཏང་ངོ་། ཕོ་ཉ་ལན་གསུམ་རྒྱལ་པོ་ལྷ་སྲིན་སྡེ་བརྒྱད་ང་བྱིན་ནས་ཤོག་ཅིག་ཅེས་གསུངས་པས། ཐམས་ཅད་ཡོངས་ཏེ་གསོལ་བ། ཉན་པ་ལགས་སོ། ཇི་ལྟར་བསྒོ་བ་ལས་སུ་བགྱིད་དོ་ཞེས་བྱས་པས། ལྷ་སྲིན་སྡེ་བརྒྱད་རྣམས་མ་ཚོགས་ནས་བསྟན་པ་གཉན་པོ་བསྲུང་དགོས་པས། ང་ལ་ཁྱེད་རང་རང་གི་སྙིང་པོ་རྣམས་ག་རེ་ཞེས་གསུངས་པས། དཔལ་ཕྱག་ན་རྡོ་རྗེ་ལ་ལྷ་སྲིན་སྡེ་བརྒྱད་ཀྱིས་སྲོག་སྙིང་ཕུལ་ལོ། བཅོམ་ལྡན་འདས་བདག་ནི་ལྷའི་དབང་པོ་བརྒྱ་བྱིན་ལ་བསྟན་པ་བསྲུང་ངོ་། ནད་སེལ་ཏོ། ལྷ་ལ་བ་ཤ་གུ་ར་ཏ་ལི་གསོས། ལྷ་རྣམས་བྲན་དུ་བྱའོ། བཅོམ་ལྡན་འདས་དཔལ་ཕྱག་ན་རྡོ་རྗེའི་བཀའ་ལ་ཉན་ནོ། ན་ག་ཙ་ཏ་པ་ལ་བ་ཤ་ཧཱུྃ་ཧཱུྃ་ཕཊ། ཀླུ་རྣམས་བྲན་དུ་བཀོལ་ལོ། གཉན་གྱི་རྒྱལ་པོ་རུ་ རུ་རིང་བྲང་དཀར་གྱི་ཆོས་སྐོར་གསུང་ངོ་། མ་ལ་ཀོ་པ་ཅ་ཅ་ན་ད་ཧུང་ཧུང་ཕ་དགྲ་གཉེན་རྣམས་བྲན་དུ་བཀོལ་ལོ། འདོད་རྣམས་ཀྱི་ཡང་གསུང་ལ་ཉན་ནོ། དྷ་མ་ཀ་ལ་མང་དུ་རི་ལམ་གནོད་སྦྱིན་རྣམས་བྲན་དུ་བཀོལ་ལོ། རུ་ད་རུ་རེ་སྟ་རེ་སྟ་ལ་བ་མ་བ་མ་རི་སྲིན་པོ་རྣམས་བྲན་དུ་བཀོལ་ལོ། རང་ག་ཛོ་ལ་ཁ་ནན་སྙིང་ལམ་དུ་ཀ་ར་སོ་བ་དྲི་ཟའི་ཚོགས་ཀྱི་བཀའ་དང་དུ་ལ་རྗེས་སུ་འབྲང་ངོ་། ན་ཅ་དང་ཅ་ཁུ་གུ་མུ་ལ་རམ་ཐུམ་ཐུམ་ཕ་དགྲ་བདུད་པོ་བདུད་མོ་རྣམས་ཀྱི་ཕྱག་ན་རྡོ་རྗེ་ལ་ཞབས་ཏོག་བགྱིས་སོ། སྙིང་པོ་ཕུལ་ལོ། དུ་ད་མ་ད་མ་ཀ་ལ་སི་ལ་མ་ར་ཡ་ཁྲམ་ཁྲམ་ཡ་སོ་རྒྱལ་པོ་དང་སྐྱ་རེངས་འཆར་ཀ་དང་སྲོག་བདག་ལ་སོགས་པའི་སྲོག་སྙིང་ཕུལ་ལོ། གིང་ད་གིང་ད་བ་ལ་ཞ་ལ་ཏྲམ་ཏྲམ་པྲོམ་པྲོམ་ཕ་དགྲ་སོ་བ་ཟ་རྣམས་ཀྱི་སྲོག་གི་སྙིང་པོ་ཕུལ་ལོ། བི་ད་ཅཀྲ་ཨར་ཤ་ད་ཀ་ལ་དུར་ལ་བ་ཁ་ས་སོ་ཧ་རྒྱུ་སྐར་21གི་སྲོག་སྙིང་ཕུལ་ལོ། ན་ད་པ་ལ་པ་ལ་པ་ཏུ་ཏ་ཡ་མུར་ཡ་མུར་སུ་ཡ་སོ་བ་ཞེས་ཕུལ་ལོ། འདི་ནི་བཅོམ་ལྡན་འདས་དཔལ་ཕྱག་ན་རྡོ་རྗེ་ཐུགས་གདུང་བ་བསྐྱེད་ནས་ནམ་མཁའ་ལ་སྐྱིལ་མོ་ཀྲུང་གིས་བཞུགས་ཏེ་ཡོ་ལྔ་རུ་བསྡུས་ནས། དད་པའི་མདངས་བྱུང་རི་རབ་རིའི་རྩེ་མོར་མཉམ་པའི་ངང་ལ་བཞུགས་སོ། ཡང་དམ་ལས་འདས་པའི་བདུད་རྣམས་དབང་དུ་བདུད་ཀྱིས་ཐོགས་ནས་འཕགས་པ་བཟང་སྤྱོད་དམར་པོ་འབར་བའི་འོད་ཅན་གདུག་པ་ཅན་ཐམས་ཅད་མནར་བའི་གསང་སྔགས་ཉི་མའི་གཟི་མདངས་ཟིལ་གྱིས་གནོན་པའི་འདི་གསུངས་སོ། ཨོཾ་ནཱ་ག་ཀང་ཀ་ར་ར་ཀང་ཀ་ར་ར་ཇ་ལ་མུག་བད་ཐུམ་བད་སད་ཤ་སད་ཤ། ཨོཾ་དྷ་ར་དྷ་ར་ཇ་ཡ་མ་ཡ་དུ་དུ་ཕཊ་ཕཊ། ཨོཾ་བཛྲ་རཱ་ཇ་ཧ་ལ་ཧ་བ་ཏ་ཧ་བ་ཏ་སྤུ་ཊ་སྤུ་ཊ། ཨོཾ་ནཱ་ག་རཱ་ཇ་ལ་ལོང་ལོང་ནཱ་ག་ན་མ་ན་སིདྡྷ་སིདྡྷ། ཨོཾ་ཁ་ད་ཁ་ད་ཁ་ཧ་ན་ཧ་ན་ཀལྤ་པམ་ཀལྤ་པམ་ཧྲི་ཧྲི་སད་སྭཏ་སྭཏ་དྷ་ལ་དྷ་ལ་བཛྲ་རཱ་ཇ་སི་ཅ། ཨོཾ་ཧུ་ར་ཡ་ཧུ་ར་ཡ་ཕཊ་ཕཊ་ཧཱུྃ་ཨོཾ་ཧཱུྃ་ཨོཾ་ཀང་ཐེང་པ་ཏ་ཀ་མ་ལ་དུ་སོ་བ་ཞེས་དཔལ་ཕྱག་ན་རྡོ་རྗེ་ཐམས་ཅད་ལ་གནས་བོར་རོ། ལྷ་སྲིན་སྡེ་བརྒྱད་གཡོག་དང་འཁོར་དང་བཅས་པའི་རྩེ་མོ་ལ་མངོན་པར་གཤེགས་ཏེ་ཐུགས་རྗེས་ན་བསམ་པ་ཐམས་ཅད་འགྲུབ་པ་ལེགས་སོ། ཉོན་མོངས་པའི་བདུད་ཐམས་ཅད་བསྐྲད་དོ། ཞེ་སྡང་གི་མེ་བསད་དོ། འདོད་ཆགས་ཀྱི་ཆུ་སྐམ་མོ། ང་རྒྱལ་བར་རྣམ་པར་སྤངས་སོ། བདུད་བཞི་བཅོམ་མོ། འཁོར་བ་ལས་སྐྱབས་ཀྱིས་ཕྱོགས་པར་འགྱུར་རོ། ངན་སོང་བརྒྱད་ལས་ཐར་བར་འགྱུར་རོ། བདུད་རྩིའི་ནད་ཆུ་ལས་གསོལ་བར་འགྱུར་རོ། གདུག་པ་ལ་སངས་མཛད་དོ། ཁྲུས་རྣམ་པ་ལྔ་ལ་ཁྲུས་བྱེད་པར་འགྱུར་རོ། དེ་ནས་ལྷ་སྲིན་ཀུན་དང་བུ་ཚ་སྡེ་རིགས་དྲུག་གི་དཔལ་ཕྱག་ན་རྡོ་རྗེ་ལ་ཞུས་པ། འཇིག་རྟེན་ལ་དུས་ངན་པ་བྱུང་སྟེ་འོངས་པས་བསྟན་པ་སྲུང་བའི་མན་ངག་ཅིག་བསྟན་དུ་གསོལ། དེ་སྐད་ཅེས་ཞུས་པས། ཕྱག་ན་རྡོ་རྗེས་དམོད་པའི་ལས་རྣམ་པ་ལྔ་བཀའ་སྩལ་པ། རྣམ་པ་ལྔ་ལ་རྫས་ཀྱི་དམོད་པ་དང་གཅིག་གིས་བཅིང་བའི་དམོད་པ་དང་གཉིས། འདུལ་བའི་དམོད་པ་དང་གསུམ། དགག་པའི་དམོད་པ་དང་བཞི། འདའ་བའི་དམོད་པ་དང་བཞི། དེ་ལ་དང་པོ་རྫས་ཀྱི་དམོད་པ་ནི། གབ་པའི་རྒྱུ་བསྟན་ཏེ་གང་ལ་གང་དགོས་ཀྱི་ནི་རྒྱུད་ཀྱི་མན་ངག་ལྟར་སྦྱར་རོ། གང་ཡང་ན་རུང་བ་ལ་ཤའི་ཁུ་བས་ནི་བསིངས་པ་ལ་ཕུལ་བའི་ཤ་ལ་རི་བོང་གི་གཅིན་གྱིས་བསིངས་པ་ལུས་ལ་སོང་ན་མི་སློང་བར་འགྱུར་རོ། མཆིལ་པའི་ནི་ཤ་ལ་སུག་པའི་ཁུ་བས་ནི་བསིངས་པ་ལུས་ལ་སོང་ན་སང་ངན་སྐེམ་པའི་ནད་དུ་འགྱུར་རོ། རྨ་བྱའི་ཤ་ལ་བྱ་སྒོང་གི་སྙིང་པོས་བསིངས་པ་ལུས་ལ་སོང་ན་ཁ་དོང་ཀ་ཇལ་ལ་བད་བད་ཡ་ཇ་ཇ་ཧཱུྃ་ཞེས་པ་བརྒྱའམ་སྟོང་ཚད་དུ་བྱའོ། མནན་པ་ནི་རུས་སྦལ་གྱི་ཁོང་པ་ལ་ཁྲག་གི་ཡི་གེ་ནི་བྲིས་ལ་མནན་ནོ། གཟིར་བ་ནི་ཚེར་མ་ཅན་གྱི་མེ་ལ་གཟིར་རོ། དེ་ནས་ནི་ལས་ཁ་ཐུའོ། ཡང་དཔལ་ཕྱག་ན་རྡོ་རྗེ་རྫས་དང་ཤུ་བ་དང་སྤེལ་དང་གཡན་པ་དང་སྐྱ་རྦབ་དང་ཆུ་ནི་མིག་ལའོ། སྤུ་ནི་སྨིན་མ་ལའོ། རུས་ནི་སོ་ལའོ། འབུ་ནི་སྣ་ལའོ། ཆུ་བའི་ནི་སེན་མོ་ལའོ། ནད་སྣ་བཅུ་ལ། ཐུགས་དགོངས་མཛད་དེ་ནཱ་ག་ཁ་ཟ་བ་ད་ལོང་ཉུག་ལོང་ཐིམ་ལོང་མེ་ལ་ར་ཇ་ཉ་ད་ཉ་ད་ཉ་ད་ར་ད་ར་ཆུ་ལ་ན་ལི་ཕུང་ད་ད་ད་ག་བྱ་ག་རི་ཆེ་ད་ཨ་ག་ཤ་ར་དུ་རུ་མུ་རུ་མུ་སྟྲོ་ད་ཀ་ད་ཡ་ན་སུ་ཡ། འབྲུ་ད་འབྲིང་ཨ་ད་ཁ་མ་ལ་ཡ་ཧཱུྃ་ཧཱུྃ་ཧཱུྃ་ཨོ་བཛྲ་རཀྵ་ཨང་ཀུ་ཤ་ཛ་ཛ་ཧཱུྃ་ཧཱུྃ་ཕཊ་ཕཊ་གསོལ་བ། དེ་སྐད་ཅེས་བཀའ་སྩལ་པས་འཁོར་ཐམས་ཅད་རྗེས་སུ་ཡི་རང་ངོ་། ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པ་ ལྷ་སྲིན་སྡེ་བརྒྱད་ཐམས་ཅད་དགའ་ཞིང་ཡི་རངས་ཏེ་ཕྱག་འཚལ་ལོ། ནད་སེལ་བར་གྱུར་ཅིག་ནད་མེད་པར་གྱུར་ཅིག་ཐར་བར་གྱུར་ཅིག་དཔལ་ཕྱག་ན་རྡོ་རྗེའི་ཞལ་མཐོང་བར་གྱུར་ཅིག་འཇིགས་པའི་བསྐལ་པ་གསུམ་ལས་ཐར་བར་གྱུར་ཅིག་འཕགས་པ་ཟུང་འཇུག་ནག་པོའི་རྣོ་བའི་དཔལ་དང་བཅས་པ་བ་སུ་ཏ་རིགས་དྲུག་དབང་དུ་བསྡུས་པའོ། དེ་ནས་ཀྱང་བྲམ་ཟེ་རིགས་རྡུལ་དུ་རློག་པར་བྱེད་པའོ། ཟུང་འཇུག་དམར་པོའི་གཟུངས་རྫོགས་སོ།